ཨོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་30པ། རྩ་བའི་ཤོ་ལོ་ཀ་30པ། ཨ་ནི་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ལ་སློབ་ཚུལ། འོ་འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡ་དེ་འདྲ་ཡིན། ཨ་ནི་ད་འདིའི་རྩ་ཚིག་ཡིན་ན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ད་འདིའི་གཙོ་བོ་དེ་བརྩོན་འགྲུས་རྩོམ་དགོས་རེད། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བརྩོན་འགྲུས་རྩོམ་དགོས་རེད་ཟེར་བ། དོན་དག་རྡོག་རྡོག་དེ་གསུང་གི་ཡོད་པ་རེད། ད་གསུང་སྟངས་འདྲ་བོ་དེ་ཡིན་པ་ཡིན་ན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་ཟེར། ད་ང་ཚོ་ཐེག་པ་ཆེ་ཆུང་གཉིས། ཡང་ན་ཐེག་ཆེན་དང་ཐེག་དམན། འོ་དེ་འདྲའི་གི་དབང་དུ་བྱས་ནས་བཤད་དུས། ཨ་ནི་ཐེག་པ་དམན་པ། ཉན་ཐོས་དང་རང་རྒྱལ་དེ། ཨ་ནི་རང་དོན་འབའ་ཞིག་སྒྲུབ་པ། རང་དོན་གཙོ་བོ་བྱས་ནས་སྒྲུབ་ཀྱི་ཡོད་པ་དེ་འདྲ། ཨ་ནི་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དེའི་ཆེད་དུ་ངེས་འབྱུང་གི་བསམ་པ་སྐྱེས་ནས་བདེན་བཞི་ལ་སོགས་པ་བསྒོམས་ནས་རང་ཉིད་ནི་ཐར་པ་ཐོབ་པ། གཙོ་བོ་དོན་དུ་གཉེར་བ། འོ་དེ་འདྲ་ཅིག་རེད། དེ་ཡིན་ཙང་ཉན་རང་དེ་རང་དོན་འབའ་ཞིག་སྒྲུབ་པ་ཟེར་དེ་གསུང་གི་ཡོད་པ་རེད། བྱང་ཆུབ་སེམས་དཔའ་དང་སངས་རྒྱས་ལ་བསྡུར་ན་རང་དོན་འབའ་ཞིག་སྒྲུབ་པ་རེད། དེ་ཡང་ཐོབ་བྱའི་ཨ་ནི་དམིགས་ཡུལ་གྱི་ཆ་ནས་ཨ་ནི་ཐར་པ་དེ་གཙོ་བོ་རང་དོན་དུ་གཉེར་གྱི་ཡོད་པ་ཡིན་ཙང་། ཐོབ་བྱ་འབྲས་བུ་མཐར་ཐུག་ཐོབ་པའི་དམིགས་ཡུལ་གྱི་ཆ་ནས་དེ་འདྲའི་བཏགས་པ་རེད་མ་གཏོགས། ཉན་ཐོས་དང་རང་རྒྱལ་ཟེར་བ་དེ་ལ་སྙིང་རྗེ་རྩ་བ་ཉིད་ནས་མེད་པ་དེ་འདྲ་མ་རེད། ཨ་ནི་ཁོང་རྣམ་པའི་སྙིང་རྗེ། ཉན་ཐོས་དང་རང་རྒྱལ་དགྲ་བཅོམ་དང་འཕགས་པ། ཡང་ན་ཉན་ཐོས་དང་རང་རྒྱལ་གྱི་ནི་ལམ་ཞུགས། འདི་ཚོ་ལ་ང་ཚོ་སོ་སོ་སྐྱེ་བོ་རང་ག་བ་ཐ་མལ་བ། ཨ་ནི་ང་ཚོ་དང་བསྡུར་ན་སྙིང་རྗེ་དཔེ་ཁོ་རང་ལྡབ་བརྒྱ་ཕྲག་སྟོང་ཕྲག་མང་པོ་ཆེ་བ་ཡོད་པ། འོ་དེ་འདྲ་ཅིག་རེད། དེ་ལ་རྒྱུ་མཚན་ཡོད་པ་རེད། ག་རེ་རེད་ལབ་ན། ཁོང་རྣམ་པ་དཔེར་ན་ཉན་ཐོས་དགྲ་བཅོམ་པ་འདྲ་བོ་ཡིན་ན་མངོན་ཤེས་ཡོད་རེད། འགྲོ་བ་མང་པོ་ཞིག་རང་གི་སྐྱེ་བ་ནས་ཚེ་རབས་མང་པོ་ལ་རང་གི་ཕ་མ་བྱས་མྱོང་བ་ལྟ་བུ། ཡང་ན་སྐྱེ་བ་སྔོན་མ་རང་གི་ཕ་མ་བྱས་མྱོང་བ། ཕ་མ་དེ་ཚོ་རང་ཉིད་ལ་བཀའ་དྲིན་ཆེན་པོ་ཡིན་པ། ཡང་གནས་སྟངས་དེ་ཚོ་ང་ཚོ་ལས་ལྡབ་སྟོང་ཕྲག་མང་པོ་ཁོ་རང་ཚོ་ཡག་ག་ཤེས་ཀྱི་རེད། མཁྱེན་གྱི་རེད། ཡིན་ཙང་ཁོ་རང་ཚོ་འགྲོ་བའི་དོན་བྱེད་པའི་ནུས་པ་ཡང་ང་ཚོ་ལས་ཆེ་བ་ཡོད་རེད། བྱམས་པ་དང་སྙིང་རྗེ་ཡང་ང་ཚོ་ལས་ཆེ་བ་ཡོད་རེད། ནམ་རྒྱུན་ང་ཚོས་ཅིག་ཐེག་དམན་ཟེར་ལབ་དུས་དེ་ཅིག་ཡག་པོ་མེད་པ་འདྲ་བོ་ཅིག་ཧ་ལམ་ཅིག་ཐ་ཆད་དེ་འདྲ་ལ་ལྟ་མཁན་དེ་འདྲ་ཡོད་པ་རེད། དེ་ནོར་བ་རེད། ཨོ་དེ་འདྲ་རྩ་བ་ཉིད་ནས་མ་རེད། ཨ་ནི་དགྲ་བཅོམ་པ་དེ་ཚོ་ང་ཚོ་འཕགས་པའི་དགེ་འདུན། ང་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་གྱི་ཨ་ནི་ཡ་གྱལ། ནང་ཚན་དེ་འདྲ་ཡིན་པ་རེད། ད་དེ་ཨ་ནི་ཤོར་འཁྲུལ་རེད། རང་ཉིད་གཅིག་པུ་ཐར་པ་ཐོབ་པ་དོན་གཉེར་བྱེད་མཁན་གྱི་ཨ་ནི་ཉན་ཐོས་དང་རང་རྒྱལ་དེ་ཚོ་ཡང་མགོ་ལ་མེ་ཤོར་བཟློག་ལྟར་བརྩོན་མཐོང་ན། ཁོ་རང་ཚོ་ཡང་རང་ཉིད་ཀྱི་ཞི་བདེ། རང་ཉིད་ཀྱི་ཐར་པ་དེ་ཐོབ་པ་གི་ཆེད་དུ་བརྩོན་འགྲུས་ཧང་སང་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དཔེར་ན་ག་འདྲ་རེད་ལབ་ན། མི་གཅིག་གི་སྐྲ་ནང་ལ་མགོ་ལ་མེ་ཤོར་བ་ཡིན་ན། ལམ་སང་དེ་སྐད་ཅིག་མ་དེ་ལ་ཁ་ཐུག་དེ་ལ་ཨ་ནི་ལག་པ་གི་འདུག་བརྒྱབ། ཨ་ནི་ལག་པ་ན་རས་འདྲ་བོ་ག་རེ་ཡོད་ན་དེ་འདྲ་གི་ལམ་སང་མེ་དེ་བསད་ཐུབ་ཡག་གི་འབད་རྩོལ་བསྟེན་གི་རེད་མ་གཏོགས། མེ་དེ་ག་བ་ནས་སྐྱེས་མ་སྐྱེས། མེ་དེ་སྒྲོན་མཁན་སུ་ཡིན་མིན་ལ་སོགས་པ་དེ་འདྲ་ལ་ཐོག་དང་པོ་བསམ་བློ་རྩ་བ་ཉིད་ནས་བཏང་གི་མ་རེད། སྐད་ཅིག་ཐང་ཅིག་ཡུད་ཙམ། འོ་དེ་ལ་ཁ་ཐུག་མེ་དེ་བསད་ཡ་ལ་ཨ་ནི་འབད་པ་བསྟེན་གི་ཡོད་རེད། དེ་ནང་བཞིན་པའི་དུས་སྐད་ཅིག་ཀྱང་དབྱེ་བ་མེད་པ། ཨ་ནི་རང་ཉིད་ཀྱི་ཐར་པ་ཐོབ་པའི་ཆེད་དུ་བརྩོན་འགྲུས་རྩོམ་གི་ཡོད་པ། འདི་ལ་ལྟ་བ་ཡིན་ན། མི་གཅིག་རང་ཉིད་གཅིག་གི་ཆེད་དུ་ཡང་རང་ཉིད་གཅིག་པུ་ཐར་པ་ཐོབ་པའི་ཆེད་དུ་ཡང་དེ་འདྲའི་བརྩོན་འགྲུས་ཤུགས་ཆེན་པོ་ཅིག་རྩོམ་གི་ཡོད་པ་ཡིན་ན། གྲངས་ལས་འདས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་འདྲའི་མང་པོ་ཅིག་གི་ཆེད་དུ་ཡོན་ཏན་འབྱུང་གནས་ཀྱི་བརྩོན་འགྲུས། ང་རང་ཚོ་འཇིག་རྟེན་གྱི་ཡོན་ཏན་དང་འཇིག་རྟེན་ལས་འདས་པའི་ཡོན་ཏན། འཕགས་པའི་ཡོན་ཏན། སངས་རྒྱས་ཀྱི་ཡོན་ཏན། བྱང་སེམས་ཀྱི་ཡོན་ཏན། ཡོན་ཏན་གྱི་རིགས་སུ་གཏོགས་པ་གང་ཡིན་པ་ཚང་མ་དེ་བརྩོན་འགྲུས་བརྩམས་པ་ལ་བརྟེན་ནས་བྱུང་གི་ཡོད་པ་རེད་བ། འོ་དེ་ཡིན་ཙང་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ཀྱི་ཨ་ནི་བརྩོན་འགྲུས་རྩོམ་པ་དེ་རྒྱལ་སྲས་ལག་ལེན་ཡིན། རྩ་ཚིག་གི་ནང་དོན་མདོར་བསྡུས་པ་ཡིན་ན། ད་ཕལ་ཆེར་དེ་འདྲ་ཞིག་རེད།